སློབ་ཚན་གཉིས་པ། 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 ཁ་བ་གངས་ཅན། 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 ལ་དོན་བདུན། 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 སུ་ར་རུ་དུ་ན་ལ་སྟུ། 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 ལ་དོན་གྱི་ཕྲད་བདུན་ཡིན། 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 ལས་སུ་བྱ་བ། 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 བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་གསལ་བྱེད། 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 ཁ་རྒྱུན་ལ་བོད་ཁ་བ་གངས་ཅན་ས། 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 ཁ་ལ་ཁ་རས་གཡོག་ཨ། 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 ཁ་སྐྱོགས་ལ་ཁ་རྒྱག་བཤད། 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 ཁ་ཆུ་དང་ཁ་ལུད་ལ་བརྟག་དཔྱད་བྱས། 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 ཁ་རྒྱུན། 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 ཁ་བ། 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 ཁ་རས། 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 ཁ་སྐྱོགས། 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 ཁ་རྒྱག་བཤད། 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 ཁ་ལུད། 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 བརྟག་དཔྱད་བྱས། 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 ཁ་མཆུ་ཁ་ལོ་བ་ལ་རྒྱབ་ཤོག་ཁ་མཆུ་ཁ་ལོ་བ་ལ་རྒྱབ་ཤོག་ཁ་མཆུ་ཁ་ལོ་བ་ལ་རྒྱབ་ཤོག་ཁ་ཆེ་གུར་གུམ་ལ་གོང་ཆེན་པོ་སྤྲད་བཞག་ཁ་ཆེ་གུར་གུམ་ལ་གོང་ཆེན་པོ་སྤྲད་བཞག་ཁ་ཆེ་གུར་གུམ་ལ་གོང་ཆེན་པོ་སྤྲད་བཞག་ཁ་ཆེ་བ་ཚོ་ཁ་ཆེ་ལུང་པ་ལ་འགྲོ། ཁ་ཆེ་བ་ཚོ་ཁ་ཆེ་ལུང་པ་ལ་འགྲོ། ཁ་ཆེ་བ་ཚོ་ཁ་ཆེ་ལུང་པ་ལ་འགྲོ། ཁ་ཆེམས་རླུང་ལ་བསྐུར་བ་རེད། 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 ཁ་བཏགས་དང་དཔེ་ཁུག་ལ་ཚོས་བརྒྱབ། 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 ཁ་རྡོ་དང་ཁ་ཐིག་རིགས་ལ་དགའ་པོ་བྱེད། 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 ཁ་ལོ་བ། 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 གུར་གུམ། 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 ཁ་ཆེ་བ། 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 ཁ་ཆེ་ལུང་པ། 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 ཁ་ཆེམས། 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 བསྐུར་བ། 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 ཚོས་རྒྱོབ། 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 ཁག་ཐིག་ཁག་ཐིག་ཁག་ཐིག་ཁ་ལག་ལ་གདམ་ཁ་ལོག་བྱུང་། ཁ་ལག་ལ་གདམ་ཁ་ལོག་བྱུང་། ཁ་ལག་ལ་གདམ་ཁ་ལོག་བྱུང་། ཁང་བདག་ལ་ཁང་གླ་སྤྲད་ཚར་ཡིན། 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 ཁང་མིག་ལ་ཁང་བྱིའུ་འཛུལ་བ་རེད། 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 ཁབ་སྐུད་དང་ཁ་པར་ཐོག་ཁ་ལ་འཁྱེར་དང་། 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 ཁྱིམ་མཚེས་རྩ་ལ་ཁྱི་རྐུན་སླེབས་འདུག་ཁྱིམ་མཚེས་རྩ་ལ་ཁྱི་རྐུན་སླེབས་འདུག་ཁྱིམ་མཚེས་རྩ་ལ་ཁྱི་རྐུན་སླེབས་འདུག་ཁྱིམ་ཚང་རེ་ལ་ཁྲལ་སྒོར་ལྔ་རེ་བསྡུས་སོང་། ཁྱིམ་ཚང་རེ་ལ་ཁྲལ་སྒོར་ལྔ་རེ་བསྡུས་སོང་། ཁྱིམ་ཚང་རེ་ལ་ཁྲལ་སྒོར་ལྔ་རེ་བསྡུས་སོང་། གདམ་ཁ་ལོག་གདམ་ཁ་ལོག་གདམ་ཁ་ལོག་ཁང་བདག་ཁང་བདག་ཁང་བདག་ཁང་གླ། ཁང་གླ། ཁང་གླ། ཁང་མིག་ཁང་མིག་ཁང་མིག་ཐོག་ཁ། ཐོག་ཁ། ཐོག་ཁ། ཁྱི་རྐུན། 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 ཁྲལ། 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 དུས། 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 ཁྱིམ་པ་ལ་ཁྱབ་བསྒྲགས་ཡག་པོ་བྱས། ཁྱིམ་པ་ལ་ཁྱབ་བསྒྲགས་ཡག་པོ་བྱེད། ཁྱིམ་པ་ལ་ཁྱབ་བསྒྲགས་ཡག་པོ་བྱེད། ཁྲིམས་རྩོད་པ་ཁྲིམས་ཁང་ལ་ཕྱིན་པ་རེད། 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 གྲུལ་བུམ། ཕུལ་བྱུང་། མེ་ལོང་། ཁང་པ་ལ་བཙོངས་སོང་། གྲུལ་བུམ། ཕུལ་བྱུང་། མེ་ལོང་། ཁང་པ་ལ་བཙོངས་སོང་། གྲུལ་བུམ། ཕུལ་བྱུང་། མེ་ལོང་། ཁང་པ་ལ་བཙོངས་སོང་། ཁྲོམ་ལ་ཉོབ་ཆ་བརྒྱབ་དུས། ཚོང་པ་ལ་མགོ་སྐོར་བཏང་ཡིན། ཁྲོམ་ལ་ཉོབ་ཆ་བརྒྱབ་དུས། ཚོང་པ་ལ་མགོ་སྐོར་བཏང་ཡིན། ཁྲོམ་ལ་ཉོབ་ཆ་བརྒྱབ་དུས། ཚོང་པ་ལ་མགོ་སྐོར་བཏང་ཡིན། མཁན་པོ། མཁན་ཟུར། མཁན་ཚབ་ཚོ་ལ་སྣེ་ལེན་གཟབ་རྒྱས་བྱས་པ་ཡིན། མཁན་པོ། མཁན་ཟུར། མཁན་ཚབ་ཚོ་ལ་སྣེ་ལེན་གཟབ་རྒྱས་བྱས་པ་ཡིན། མཁན་པོ། མཁན་ཟུར། མཁན་ཚབ་ཚོ་ལ་སྣེ་ལེན་གཟབ་རྒྱས་བྱས་པ་ཡིན། མཁན་པོ། མཁན་ཟུར། མཁན་ཚབ་ཚོ་ལ་སྣེ་ལེན་གཟབ་རྒྱས་ཞུས་པ་ཡིན། དགྲ་ཁ་གཏད་ལ་འཁོན་འཛིན་བྱས་ནས་སྐྱག་རྫུན་བཤད། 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 ཁྱབ་བསྒྲགས་བྱས། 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 ཁྲིམས་རྩོད་པ། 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 ཁང་པ། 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 ཉོབ་ཆ་བརྒྱབ། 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 མགོ་སྐོར་བཏང་། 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 མཁན་ཟུར། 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 མཁན་ཚབ། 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 སྣེ་ལེན་ཞུས། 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 སྣེ་ལེན་བྱས། གཟབ་རྒྱས། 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 དགྲ། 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 ཁ་གཏད། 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 འཁོན་འཛིན་བྱེད། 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 མིའི་ཁ་ནོར་བ་ལ་ཆེད་ལས་བརྒྱབ། ཁ་བཏང་། མི་ཁ་ནོར་བ་ལ་ཆེད་ལས་བརྒྱབ། ཁ་བཏང་། མི་ཁ་ནོར་བ་ལ་ཆེད་ལས་བརྒྱབ། ཁ་བཏང་། མི་ཁ་སྟབས་ཞན་པ་ལ་ཁ་ཡ་བྱས། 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 ཁ་ནོར་བ། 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 ཆེད་ལས་བརྒྱབ། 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 ཁ་བཏང་། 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 ཁ་སྟབས། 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 ཞན་པ། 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 ཁ་ཡ་བྱས། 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 རྗེ་བདག་ཉིད་ཆེན་པོའི། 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 མང་དུ་ཐོས་པ། གྲུབ་པ་ལྷུར་ལེན་ཉུང་། མང་དུ་ཐོས་པ། གྲུབ་པ་ལྷུར་ལེན་ཉུང་། མང་དུ་ཐོས་པ། གྲུབ་པ་ལྷུར་ལེན་ཉུང་། སྒྲུབ་ལ་བརྩོན་པ། ཐོས་དང་ལྡན་པ་ཉུང་། སྒྲུབ་ལ་བརྩོན་པ། ཐོས་དང་ལྡན་པ་ཉུང་། སྒྲུབ་ལ་བརྩོན་པ། ཐོས་དང་ལྡན་པ་ཉུང་། ཐོས་ལྡན་ཉམས་ལེན་གནས་ལ་རྩོད་པ་ཉུང་། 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 དེ་ཕྱིར་སྲིད་མཐའི་ཕ་རོལ་འགྲོ་བ་ཉུང་། གསུངས་སོ། དེ་ཕྱིར་སྲིད་མཐའི་ཕ་རོལ་འགྲོ་བ་ཉུང་། གསུངས་སོ། དེ་ཕྱིར་སྲིད་མཐའི་ཕ་རོལ་འགྲོ་བ་ཉུང་། གསུངས་སོ། དགོས་ཆེད། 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 ལ་འབྲེལ། དགོས་པ་དང་ཆེད་དུ་བྱ་བ་སེལ་བར་བྱེད་པ། ལ་འབྲེལ། དགོས་པ་དང་ཆེད་དུ་བྱ་བ་སེལ་བར་བྱེད་པ། ལ་འབྲེལ། དགོས་པ་དང་ཆེད་དུ་བྱ་བ་སེལ་བར་བྱེད་པ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། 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 སྐུ་གསུང་ཐུགས་རྟེན་ལ་ཕྱག་འཚལ་དགོས་རེད། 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 བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ལ་གསོལ་བ་ཡང་ཡང་བཏབ། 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 བཀའ་འགྱུར་བསྟན་འགྱུར་ལ་ཞུ་དག་བཏང་སོང་། བཀའ་འགྱུར་བསྟན་འགྱུར་ལ་ཞུས་དག་བཏང་ཟིན། བཀའ་འགྱུར་བསྟན་འགྱུར་ལ་ཞུས་དག་བཏང་ཟིན། བཀའ་དྲིན་ཅན་ལ་དྲིན་ལན་ངེས་པར་དུ་གཟོ་དགོས་རེད། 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 སྐྱབས་སུ་འགྲོ། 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 སྐུ་གསུང་ཐུགས། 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 རྟེན། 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 ཕྱག་འཚལ། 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 གསོལ་བ་བཏབ། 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 ཡང་ཡང་། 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 བཀའ་འགྱུར། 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 བསྟན་འགྱུར། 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 ཞུས་དག་བཏང་། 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 དྲིན་ལན་གཟོ། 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 བཀའ་སྡེ་སྣོད་གསུམ་ལ་འཆད་ཉན་བྱེད་ཤོག་ཨ། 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 བཀའ་པོད་ལྔ་ལ་ཐོས་བསམ་སློབ་གཉེར་བྱེད་དགོས་རེད། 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 བཀའ་གདམས་པའི་དགེ་བཤེས་ཚོའི་རྣམ་ཐར་ལ་མིག་དཔེ་ལྟོས། བཀའ་གདམས་པའི་དགེ་བཤེས་ཚོའི་རྣམ་ཐར་ལ་མིག་དཔེ་ལྟ། བཀའ་གདམས་པའི་དགེ་བཤེས་ཚོའི་རྣམ་ཐར་ལ་མིག་དཔེ་ལྟ། བཀའ་གདམས་ཕུགས་ནོར་བཅུ་ཡི་བསླབ་བྱ་ལ་ཉམས་ལེན་གང་ཐུབ་ཅི་ཐུབ་བྱེད། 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 སྐྱེས་བུ་དམ་པ་ཚོའི་མཛད་པ་འཕྲིན་ལས་ལ་དགའ་བ་སྒོམ་ཤོག་སྐྱེས་བུ་དམ་པ་ཚོའི་མཛད་པ་འཕྲིན་ལས་ལ་དགའ་བ་སྒོམ་ཤོག་སྐྱེས་བུ་དམ་པ་ཚོའི་མཛད་པ་འཕྲིན་ལས་ལ་དགའ་བ་སྒོམ་ཤོག་བཀའ་སྡེ་སྣོད། བཀའ་སྡེ་སྣོད། བཀའ་སྡེ་སྣོད། འཆད་ཉན་བྱེད། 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 བཀའ་པོད་ལྔ། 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 ཐོས་བསམ། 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 སློབ་གཉེར་བྱེད། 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 རྣམ་ཐར། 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 མིག་དཔེ་ལྟ། མིག་དཔེ་ལྟ། མིག་དཔེ་ལྟོས། བཀའ་གདམས་ཕུགས་ནོར་བཅུ། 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 བསླབ་བྱ། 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 ཉམས་ལེན་བྱེད། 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 གང་ཐུབ་ཅི་ཐུབ། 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 སྐྱེས་བུ་དམ་པ། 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 མཛད་པ་འཕྲིན་ལས། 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 དགའ་བ་སྒོམ། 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 སྐྱེས་བུ་གསུམ་གྱི་ལམ་རིམ་ལ་དམིགས་བསལ་དོ་སྣང་བྱེད་དགོས་རེད། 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 བཀྲ་མི་ཤིས་པ་བྱུང་བའི་དུས་ལ་བཀྲ་ཤིས་གསོ་སྦྱོང་ཚོགས་སྲོལ་འདུག་བཀྲ་མི་ཤིས་པ་བྱུང་བའི་དུས་ལ་བཀྲ་ཤིས་གསོ་སྦྱོང་ཚོགས་སྲོལ་འདུག་བཀྲ་མི་ཤིས་པ་བྱུང་བའི་དུས་ལ་བཀྲ་ཤིས་གསོ་སྦྱོང་ཚོགས་སྲོལ་འདུག་རྐང་རྗེན་རྐང་ཐང་ལ་འགྲོ་བའི་སྐབས་ལ་གཟབ་གཟབ་བྱེད་དགོས་རེད། རྐང་རྗེན་རྐང་ཐང་ལ་འགྲོ་བའི་སྐབས་ལ་གཟབ་གཟབ་བྱེད་དགོས་རེད། རྐང་རྗེན་རྐང་ཐང་ལ་འགྲོ་བའི་སྐབས་ལ་གཟབ་གཟབ་བྱེད་དགོས་རེད། རྐང་རྗེས་ལག་གསུབ་མ་ཤོར་ཡག་ལ་དོ་སྣང་བྱེད་ཤོག་ཨ། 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 ཁ་ན་མ་ཐོ་བ་གཉིས་ལ་ཡིན་གཅིག་མིན་གཉིས་འཛེམ་དགོས་རེད། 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 ཁ་ཚིག་དང་ཁུངས་ལུང་མེད་པའི་སྐད་ཆ་ལ་དོགས་ཟོན་བྱེད་དགོས་རེད། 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 དོ་སྣང་བྱེད། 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 བཀྲ་མི་ཤིས་པ། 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 བཀྲ་ཤིས་གསོ་སྦྱོང་། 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 རྐང་རྗེན། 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 རྐང་ཐང་འགྲོ། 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 ཁ་ན་མ་ཐོ་བ། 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 ཁ་ཚིག་ཁ་ཚིག་ཁ་ཚིག་རྐང་རྗེས་ལག་གསུབ། རྐང་རྗེས་ལག་གསུབ། རྐང་རྗེས་ལག་གསུབ། ཡིན་གཅིག་མིན་གཉིས། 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 འཛེམ། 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 ཁུངས་ལུང་མེད་པ། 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 ནོར་འཛོལ། དག་འཛོལ། དག་འཛོལ། ཁྱིམ་སྟོང་དང་ཞིང་ཁ་ལ་ཆུ་ཆག་ཆེན་བླུག་གི་འདུག་ཁྱིམ་སྟོང་དང་ཞིང་ཁ་ལ་ཆུ་ཆག་ཆེན་བླུག་གི་འདུག་ཁྱིམ་སྟོང་དང་ཞིང་ཁ་ལ་ཆུ་ཆག་ཆེན་བླུག་གི་འདུག་ཁོར་ཡུག་སྲུང་སྐྱོབ་ལ་མི་ཚང་མས་དོ་སྣང་བྱེད་དགོས་རེད། ཁོར་ཡུག་སྲུང་སྐྱོབ་ལ་མི་ཚང་མས་དོ་སྣང་བྱེད་དགོས་རེད། ཁོར་ཡུག་སྲུང་སྐྱོབ་ལ་མི་ཚང་མས་དོ་སྣང་བྱེད་དགོས་རེད། མཁའ་འགྲོ་མ་དང་མཁས་པ་ལ་བརྩི་བཀུར་ཞུ་དགོས་རེད། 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 འཁོར་བ་ལ་ངེས་འབྱུང་སྐྱོ་ཤས་ངེས་པར་དུ་སྒོམ་དགོས་རེད། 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 གང་ཟག་ལ་དག་སྣང་སྦྱོང་། ཆོས་ལ་བརྟག་དཔྱད་བྱེད། ཟེར་སྲོལ་འདུག་གང་ཟག་ལ་དག་སྣང་སྦྱང་། ཆོས་ལ་བརྟག་དཔྱད་བྱེད། ཟེར་སྲོལ་འདུག་གང་ཟག་ལ་དག་སྣང་སྦྱོང་། ཆོས་ལ་བརྟག་དཔྱད་བྱེད། ཟེར་སྲོལ་འདུག་གྲྭ་མང་གི་དཀོར་ལ་ཁྱི་སྨྱོན་གྱི་ཁ་རླངས་ནང་བཞིན་བརྩི་དགོས་རེད། གྲྭ་མང་གི་དཀོར་ལ་ཁྱི་སྨྱོན་གྱི་ཁ་རླངས་ནང་བཞིན་བརྩི་དགོས་རེད། གྲྭ་མང་གི་དཀོར་ལ་ཁྱི་སྨྱོན་གྱི་ཁ་རླངས་ནང་བཞིན་བརྩི་དགོས་རེད། ཁམ་སྡོང་། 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 ཆག་ཆེན། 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 བླུག་བླུག་བླུག་ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ། མཁའ་འགྲོ་མ། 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 བརྩི་བཀུར་ཞུ། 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 ངེས་འབྱུང་། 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 སྐྱོ་ཤས། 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 གང་ཟག་གང་ཟག་གང་ཟག་དག་སྣང་སྦྱོང་། དག་སྣང་སྦྱང་། དག་སྣང་སྦྱང་། བརྟག་དཔྱད་བྱེད། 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 ཁྱི་སྨྱོན། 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 ཁ་རླངས། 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 དགེ་འདུན་གྱི་སྤྱི་རྫས་ལ་བེད་སྤྱོད་གང་བྱུང་མང་བྱུང་མ་བཏང་། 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 དགེ་འདུན་གྱི་ནང་ཁྲིམས་ལ་བརྩི་སྲུང་དང་ལེན་བྱེད། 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 རྒྱལ་ཁབ་ཀྱི་བདེ་དོན་ལ་མི་ཚང་མས་ཁུར་སེམས་མཉམ་སྐྱེད་བྱེད། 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 སྤྱི་རྫས། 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 བེད་སྤྱོད་བཏང་། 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 ནང་ཁྲིམས། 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 བརྩི་སྲུང་། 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 དང་ལེན་བྱེད། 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 བདེ་དོན། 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 ཁུར་སེམས། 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 མཉམ་སྐྱེད། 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 ཇོ་བོ་རྗེ། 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 ཚེ་འདིའི་བདེ་སྡུག་སྔ་མའི་ལས་ལས་བྱུང་བས་གཞན་ལ་འགན་མི་ལྟ། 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 དགེ་བ་ཐམས་ཅད་བླ་མའི་བྱིན་རླབས་ལགས་པས་དྲིན་དུ་གཟོ་བར་མཛོད། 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 རང་རྒྱུད་མ་དུལ་བར་དུ་གཞན་རྒྱུད་མ་དུལ་བས་ན་ཐོག་མར་རང་རྒྱུད་དུལ། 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 མངོན་ཤེས་མེད་པར་གཞན་དག་སྨིན་པར་མི་ནུས་པས་ན་སྒྲུབ་ལ་བརྩོན་པར་མཛོད། མངོན་ཤེས་མེད་པར་གཞན་དག་སྨིན་པར་མི་ནུས་པས་ན་སྒྲུབ་ལ་བརྩོན་པར་མཛོད། མངོན་ཤེས་མེད་པར་གཞན་དག་སྨིན་པར་མི་ནུས་པས་ན་སྒྲུབ་ལ་བརྩོན་པར་མཛོད།